ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་ཡིན། ང་ཆོས་སྐྱིད་ཡིན། ང་རྡོ་རྗེ་དགྲ་འདུལ་ཡིན། དེ་རིང་གི་གལ་ཆེའི་གསར་འགྱུར་ཁག་ཅིག་བཤད་རྒྱུ་ཡིན། ས་འགུལ་གྱི་ཉེས་སྐྱོན་ཤུགས་ཆེན་བྱེད་མཁན་དགེ་འདུན་ཁག་ཚོ་རོགས་རམ་མཚམས་བཞག་ནས་ཕྱིར་ལོག་གཏོང་དགོས་པའི་རྒྱ་གཞུང་གིས་བཀའ་ཁྱབ་བཏང་ཡོད་པ་རེད་འདུག་དེ་ཡང་དེ་རིང་ས་འགུལ་གྱི་གནོད་འཚེ་ཤུགས་ཆེན་ཕོག་ས་བོད་ཁམས་སྐྱེ་རྒུ་མདོ་ནས་གནས་ཚུལ་ཐོན་པ་ལྟར་ན། ས་གནས་རྒྱ་གཞུང་གིས་སྐྱེ་རྒུ་མདོ་ས་འགུལ་ཉེས་སྐྱོན་རོགས་རམ་བྱེད་མི་དགེ་འདུན་ཁག་རྣམས་ལ་རོགས་རམ་དགོས་ཀྱི་མེད་དང་། དེ་བས་སོ་སོ་དགོན་པ་ནང་དུ་ཕྱིར་ལོག་དགོས་པ་བཀའ་ཁྱབ་བཏང་ཡོད་པ་རེད་འདུག་ཅེས་ས་གནས་བོད་མི་ཞིག་གིས་འགྲེལ་བརྗོད་གནང་ཡོད་པ་དང་། ད་དུང་ཁོང་གིས་ས་འགུལ་ཉེས་སྐྱོན་རོགས་རམ་དགེ་འདུན་ཁག་རྣམས་ཚེས་19ཉིན་ས་འགུལ་ནང་ཚེ་སྲོག་ཤོར་བའི་མི་མང་ལ་མར་མེ་མཆོད་འབུལ་གནང་ཡོད་པ་དང་། ལས་འགུལ་དེ་ལྟ་བུ་རྣམས་ས་གནས་རྒྱ་གཞུང་གིས་མ་འོངས་ཆབ་སྲིད་ལ་འབྲེལ་བ་ཡོད་སྲིད་པའི་སེམས་ཁྲལ་གནང་ཡོད་པ་རེད་ཅེས་ཁོང་གིས་མུ་མཐུད་དུ་འགྲེལ་བརྗོད་གནང་ཡོད་པ་རེད། ཡིན་ན་ཡང་དགེ་འདུན་ཁག་ཁ་ཤས་ཡིག་ཆ་དེ་ངོས་ལེན་བྱས་སུ་མེད་པའི་གནས་ཚུལ་ཡོད་པ་རེད་ཅེས་ཁོང་གིས་འགྲེལ་བཤད་གནང་ཡོད་པ་རེད། དེ་ཡང་བོད་རིགས་ཀྱི་སྙན་གྲགས་ཆེ་བའི་རྩོམ་པ་མོ་འོད་ཟེར་ལ་བཅར་འདྲི་བྱས་པའི་ཐོག་ཁོང་གིས་ས་འགུལ་འོག་ཉེས་སྐྱོན་བྱེད་མཁན་དགེ་འདུན་ཁག་ཚོ་ཕྱིར་ལོག་དགོས་པའི་བཀའ་ཁྱབ་རྒྱ་གཞུང་གིས་བཏང་ནས་གལ་སྲིད་མ་ལོག་ན་མ་འོངས་པར་ཉེས་ཆད་གཏོང་བའི་ཉེན་བརྡ་དེ་བཏོན་ཡོད་པ་རེད། རྒྱུ་མཚན་དེ་ཡིན་པས་ཁོང་ཚོ་ས་འགུལ་ཉེས་སྐྱོན་རོགས་རམ་བཞག་ནས་མ་ལོག་ཀ་མེད་རེད་ཅེས་ཁོང་གིས་ལན་འདེབས་གནང་ཡོད་པ་རེད་འདུག་དེ་ཡང་ཕྱི་ཟླ་4པ་གི་ཚེས་20ཉིན་ཁམས་གསེར་རྟ་དགོན་པ་ནས་རོགས་ཚོགས་དང་མི་གཞན་པ་མི་བརྒྱུད་པར་ཐད་ཀར་དགོན་པ་གི་གྲྭ་པ་རྣམས་ཡོང་ནས་ཁམས་སྐྱེ་རྒུ་མདོ་ལ་ས་ཡོམ་གོད་ཆག་ཐེབས་ལས་ནང་མི་འདས་གསོན་ཚང་མ་ལ་རྒྱ་སྒོར་200རེ་སྤྲོད་གནང་ཡོད་ལས་གནས་ཚུལ་འགའ། དེ་ཡང་ཁམས་སྐྱེ་རྒུ་མདོ་ས་ཡོམ་གྱི་གནོད་འཚེ་ཕོག་མི་རྣམས་ལ་རོགས་པ་བྱེད་མི་ས་ཕྱོགས་གང་ས་ནས་མི་འབྱོར་བཞིན་ཡོད་པ་དང་། དེ་དང་ཆབས་མཚུངས་རོགས་པ་བྱེད་པའི་རྒྱུ་དངོས་དང་ཁང་ཤུལ་གྱི་དངོས་པོ་འབྲོག་ཁྱི་སོགས་རྐུ་མ་རྒྱག་མི་ཡང་མང་པོ་སླེབས་ཡོད་ལས་འདུག་ཉིན་གཉིས་ཀྱི་སྔོན་མི་རྒད་པོ་ཞིག་གིས་རས་གུར་རྐུ་མ་བརྒྱབ་པ་ལ་བརྟེན་ཉེན་རྟོག་པ་ཡིས་མེ་མདའ་བརྒྱབ་ནས་བསད་ཡོད་འདུག་པ་དང་། དེ་རྗེས་འབྲོག་ཁྱི་རྐུ་མ་རྒྱག་མི་གྱི་ཕོ་གསར་གཉིས་ལ་ཡང་ཉེན་རྟོག་པ་ཡིས་མེ་མདའ་བརྒྱབ་ཡོད་འདུག་དེ་སྟེང་དེ་རིང་ནས་རྐུ་མ་རྒྱག་མི་སྲིད་ཐང་ཉུང་དུ་འགྲོ་ཡོད་པ་མཐོང་སོང་འདུག་ཅེས་ཐད་ཀར་བོད་ནས་འབྲེལ་ཡོད་མི་སྣ་ཞིག་གིས་ང་ཚོ་ལ་གནས་ཚུལ་ངོ་སྤྲོད་བྱས་འདུག་ཡང་རྒྱ་ནག་གཞུང་གིས་ས་ཡོམ་ནང་ལ་ཁང་པ་ཞིག་རུ་སོང་བ་རྣམས་གང་མགྱོགས་བསྐྱར་སྐྲུན་བྱེད་རྒྱུ་ཡིན་ཟེར་ནས་ཁང་པ་ག་ཚོད་ཞིག་ཡོད་པའི་གྲངས་ཐོ་ལེན་བཞིན་ཡོད་འདུག་པ་དང་། སུ་ཞིག་གི་ཁང་པ་ཞིག་པ་ཡིན་ན་ཡང་བསྐྱར་དུ་རྒྱག་རྒྱུ་ཡིན་ཟེར་ནས་ལྕགས་དང་ཨ་འདར། རྡོ་སོགས་མོ་ཊ་ཆེན་པོ་དེ་འདྲ་ནང་ལ་དབོར་འདྲེན་བྱེད་བཞིན་ཡོད་པ་རེད། བོད་ཁམས་སྐྱེ་རྒུ་མདོ་ས་འགུལ་བརྒྱབ་ནས་གཟའ་འཁོར་གཉིས་ནང་པའི་ཉི་མ་དེ་རིང་ལ་ས་འགུལ་ནང་རྐྱེན་ལས་སུ་ཕྱིན་པའི་མི་གྲངས་གྲངས་ཀ་དེ་རྒྱ་གཞུང་གིས་ཕྱིར་བསྒྲགས་བྱས་པའི་གྲངས་འབོར་ལས་མང་སྲིད་པ་རེད་ཅེས་ས་གནས་མང་ཚོགས་ཀྱིས་ངོས་འཛིན་བྱེད་བཞིན་ཡོད་པའི་གནས་ཚུལ་ཡོད་པ་རེད། སྐྱེ་རྒུ་མདོ་ལ་ས་འགུལ་བརྒྱབ་ནས་ད་བར་མཐའ་འཁོར་ས་གནས་སོ་སོ་དགེ་འདུན་པ་ཉེས་སྐྱོན་རོགས་རམ་དུ་ཞུགས་ནས་ས་རོ་རྡོ་རོ་ནང་མི་མང་མང་པོ་སྲོག་སྐྱོན་ཐོབ་པའི་ལས་འགུལ་ཡང་སྤེལ་ཡོད་པ་རེད། ཡང་འདས་གྲོངས་སུ་ཕྱིན་པའི་མི་མང་གི་ཕུང་པོ་རྣམས་གཙང་མ་བཟོས་ཡོད་པ་དང་། དེ་ཡང་སྐྱེ་རྒུ་དགོན་པའི་བླ་མ་ངག་དབང་བསྟན་པ་རིན་ཆེན་མཆོག་གིས་ཁོང་གིས་དགོན་པ་གཅིག་པུ་གི་ནང་གཟའ་ཉི་མ་གི་བར་ཕུང་པོ་3400མེ་སྲེག་ཡོད་པའི་གནས་ཚུལ་ཧོང་ཀོང་གི་གསར་འགོད་པ་ཚོ་ལ་གསུངས་ཡོད་པ་རེད། ཡང་དེ་འོག་གི་ཁར་ཕུང་པོ་རྣམས་མེ་བསྲེགས་པའི་འགན་འཁུར་བླ་མ་ཁ་ཤས་ཀྱིས་ཁྱོན་བསྡོམས་འདས་གྲོངས་སུ་ཕྱིན་པའི་མི་མང་གྲངས་ཀ་ཕལ་ཆེར་8000ཙམ་ཡིན་པའི་ཧོང་ཀོང་ཚགས་པར་དང་གཞན་ཡང་བརྙན་འཕྲིན་ཁང་མང་པོ་གི་གསར་འགོད་པ་ལ་འགྲེལ་བཤད་གནང་ཡོད་པ་རེད། ཤིན་ཧྭ་གསར་འགྱུར་ཁང་གིས་གནས་ཚུལ་སྤེལ་བ་ལྟར་ན། ཟླ་བ་4པ་གི་ཚེས་20ཉིན་རྒྱ་ནག་ཕྱི་འབྲེལ་ལྷན་ཁང་གི་མགྲིན་ཚབ་པ་ཅང་ཡུན་གྱིས་གསར་འགོད་ལྷན་ཚོགས་ཤིག་གི་ཐོག་ཏུ་བཤད་དོན་དུ། ད་བར་དུ་ཕྱི་རྒྱལ་ཁབ་ཁག་དང་ཚོགས་སྡེ་ཁག་150ཡིས་ཀྲུང་གོའི་སྲིད་གཞུང་དང་མི་མང་ལ་འཚམས་འདྲི་བྱས་པ་ལས་དང་། ཉི་ཧོང་དང་ཕ་རི་སི། ཨ་མི་རི་ཀ་དང་ནོར་ཝེ་རྒྱལ་ཁབ་བཅས་ཀྱིས་འབྲེལ་ཡོད་ཐབས་ལམ་བརྒྱུད་ནས་བསྡོམས་པས་ཨ་སྒོར་ཁྲི་320ལྷག་གི་རོགས་སྐྱོར་མ་དངུལ་ཞལ་འདེབས་འབུལ་བ་རེད་ཅེས་བརྗོད་འདུག་ཕྱི་རྒྱལ་གྱི་ལུང་པ་ཕལ་ཆེ་བ་ཡིས་ཀྲུང་གོ་དང་རྒྱ་ནག་ཞེས་འབོད་པ་ལས་ཁམས་སྐྱེ་རྒུ་མདོ་ལས་བྱུང་བའི་གོད་ཆག་དེ་ནི་བོད་ནང་གི་གོད་ཆག་ཞེས་ཟེར་མི་ཧ་ལམ་མེད་པ་དང་། ཡང་ཕྱི་རྒྱལ་གྱི་མྱུར་སྐྱོབ་རོགས་པ་གོད་ཆག་ཕོག་ཡུལ་གྱི་ས་གནས་སུ་གནམ་གཤིས་དང་ས་བབ་ལ་ཁ་གཡར་ནས་གཅིག་ཀྱང་བཏང་ཡོད་ལས་མི་འགི། ཕྱི་ཚེས་20གཟའ་མིག་དམར་ཉིན་གྱི་དགོང་མོ་ལ་ཡང་ས་ཡོམ་གོད་ཆག་གི་ཆེད་ཞལ་འདེབས་བསྡུ་རུབ་ཀྱི་དམིགས་བསལ་ལེ་ཚན་ཞིག་གོ་སྒྲིག་ཞུས་ནས། ཀྲུང་དབྱང་བརྙན་འཕྲིན་ཁང་གི་CCTVབརྒྱུད་ནས་བཏང་ཡོད་པའི་སྐབས་དེ་ལ་ཨ་སྒོར་ས་ཡ་319ཙམ་གྱི་མ་དངུལ་ཞལ་འདེབས་ཐོབ་ཡོད་པ་དང་། ཞལ་འདེབས་འབུལ་མི་གཙོ་བོ་ནི་གཞུང་འབྲེལ་དང་སྒེར་པ། བཟོ་གྲྭ་ཁག་དང་ལྟད་མོ་འཁྲབ་སྟོན་པ། གསར་ལས་ཁང་བཅས་ཡིན་པ་ཤེས་འགི། དེ་ནི་ལོ་གཉིས་སྔོན་སི་ཁྲོན་ནང་ལ་ས་འགུལ་གོད་ཆག་ལས་སྤྱི་ཚོགས་ཀྱི་ཞལ་འདེབས་བསྡུ་རུབ་ཀྱི་སྐབས་སུ་ཨ་སྒོར་ས་ཡ་220ལས་བྱུང་མེད་པ་རེད། རྒྱ་ནག་གཞུང་གིས་རྒྱ་ནག་རྒྱལ་ཡོངས་སུ་བོད་ཁམས་སྐྱེ་རྒུ་མདོ་ས་འགུལ་གྱི་གནས་ཚུལ་ནང་ཚེ་ལས་འདས་པ་རྣམས་ལ་མྱ་ངན་གྱི་སྲུང་བརྩི་ཞུས་ཡོད་པ་རེད་འདུག་དེ་ཡང་ཕྱི་ཚེས་21ཉིན་པེ་ཅིན་གནམ་བདེ་སྒོ་མོ་ཐང་ཆེན་དང་དེ་བཞིན་རྒྱ་ནག་གི་ས་གནས་ཚང་མ་གི་སྲིད་གཞུང་དང་སློབ་གྲྭ་གི་ཁག་ཕྱི་རྒྱལ་ཡུལ་ཁག་ནང་ཡོད་པའི་རྒྱ་ནག་གཞུང་ཚབ་མདུན་དུ་སྒྲེང་འཛུགས་བྱེད་བཞིན་པའི་རྒྱལ་དར་ཕྱེད་ཀ་ཕབ་ནས་ཁམས་སྐྱེ་རྒུ་མདོ་ས་འགུལ་གྱི་གནས་ཚུལ་འོག་ཚེ་ལས་འདས་པ་རྣམས་ལ་མྱ་ངན་ཞུས་ཡོད་པ་རེད། ཡང་རྒྱ་ནག་གཞུང་དང་གུང་ཁྲན་ཚོགས་པའི་དཔོན་རིགས་ཚོ་གཟའ་ལྷག་པ་གི་ཉིན་ས་འགུལ་གྱི་གནས་ཚུལ་འོག་ཚེ་ལས་འདས་པ་རྣམས་ལ་མྱ་ངན་གྱི་འདུ་འཛོམས་ཚུགས་ཡོད་པ་དང་། མཚོ་སྔོན་ཞིང་ཆེན་གྱིས་ས་འགུལ་གྱི་གནས་ཚུལ་ནང་ཚེ་ལས་འདས་པ་རྣམས་ལ་ངག་བཅད་སྐར་མ་3གྱི་མྱ་ངན་ཞུས་ཡོད་པ་བཅས་རྒྱ་ནག་དབུས་བརྙན་འཕྲིན་གྱི་ལེ་ཚན་ཚང་མ་གི་ཐོག་ཚེས་21ཉིན་རྒྱ་ནག་རྒྱལ་ཡོངས་སུ་ས་ཡོམ་གྱི་གནས་ཚུལ་ནང་རྐྱེན་འདས་སུ་ཕྱིན་པ་གི་རྣམས་ལ་མྱ་ངན་ཞུས་པའི་སྐོར་བསྟན་ཡོད་པ་རེད། དེ་ཡང་རྒྱ་གཞུང་གིས་ད་རེས་གཟའ་འཁོར་སྔོན་མ་གཟའ་ལྷག་པ་ཉིན་བོད་ཁམས་སྐྱེ་རྒུ་མདོ་ས་འགུལ་རིམ་ཚད་7.1བརྒྱབ་ནས་ད་ལྟ་བའི་ཆར་རྒྱ་ནག་གཞུང་འབྲེལ་གྱི་ཤིན་ཧྭ་གསར་འགྱུར་ཁང་གིས་སྐྱེ་རྒུ་མདོ་ལ་ས་འགུལ་གྱི་གནས་ཚུལ་ནང་མི་གྲངས་2064ཚེ་སྲོག་ཤོར་ཚར་བ་དང་། ད་དུང་ཡང་མི་གྲངས་175ཙམ་རྩ་རྙེད་ཐུབ་མེད་པའི་གསལ་བསྒྲགས་དེ་ངོས་འཛིན་དང་གསལ་བསྒྲགས་བྱས་ཡོད་པ་རེད་འདུག་རྒྱ་ནག་གཞུང་གིས་མི་ཁ་ཤས་སྐྱོབ་ཐུབ་པ་དེ་ལ་པར་བརྒྱབ་ནས་སྡོད་པ་ལས། ས་འོག་སྔོག་མི་མང་ཆེ་བ་གྲྭ་པ་ཚོ་རེད་ཅེས་བོད་ནང་དུ་བསྡད་མི་ཕྱི་རྒྱལ་བ་ཞིག་གིས་བརྗོད་འདུག་ཟླ་བ་འདི་གི་ཚེས་14ཉིན་གྱི་ཞོགས་པ་ཁམས་སྐྱེ་རྒུ་མདོ་ཡི་ས་གནས་ལ་ས་ཡོམ་རིམ་པ་7.1ཡིན་པ་ཞིག་བྱུང་མ་ཐག་སྒྲིག་འཛུགས་ཡོད་པའི་ནུས་ཤུགས་བྱེད་མི་མ་བྱུང་བའི་རྐྱེན་གྱིས་མི་ཧ་ཅང་མང་པོ་ཚེ་སྲོག་ཤོར་ཡོད་པ་རེད། དང་ཐོག་མྱུར་སྐྱོབ་བྱེད་མི་དགོན་སྡེ་ཁག་གི་དགེ་འདུན་པ་འབྱོར་པ་ལས་རྒྱ་ནག་གཞུང་གིས་སྦྱོང་བརྡར་ཡོད་ལུགས་ཉེན་སྐྱོབ་པ་བཏང་མེད་ལ། ཡུལ་དེའི་དམག་མི་ཚོ་ཡང་རི་མགོ་ལ་བྲོས་པ་ལས་ནུས་ཤུགས་བྱེད་རོགས་བྱས་མ་སོང་ཞེས་ས་གནས་ཡུལ་མི་ཚོ་གིས་བརྗོད་འདུག་སྐྱེ་རྒུ་མདོ་གནས་སྡོད་ཨ་རི་ཡུལ་མི་ཨ་ནི་ཀོ་ནོ་ཞེས་པ་དབྱིན་ཡིག་དགེ་རྒན་ཞིག་གིས། ངས་རྒྱ་ནག་གཞུང་གིས་རོགས་རམ་བྱེད་ཀྱི་ཡོད་པ་རིག་མ་སོང་། ཁོང་ཚོ་མི་ཁ་ཤས་སྐྱོབ་ཐུབ་པ་དེ་ལ་པར་བརྒྱབ་ནས་བསྡད་འདུག་ཉེན་ཁ་ཆེ་ས་ནས་ཐག་རྒྱང་རིང་དུ་སྡོད་པ་ལས་དཀའ་ངལ་ཆེ་ས་ལ་ཡོང་གི་མི་འདུག་ལ། ས་འོག་བྲུས་མི་མང་ཆེ་བ་གྲྭ་པ་རེད་ཅེས་BBC་གསར་ལས་ཁང་ལ་འགྲེལ་བརྗོད་བྱས་འདུག་རྒྱ་ནག་གི་སྲིད་བློན་དང་ཡང་རྒྱ་ནག་གི་སྲིད་འཛིན་ཧུའུ་ཅིན་ཐའོ་གོད་ཆག་བྱུང་བའི་ཉི་མ་བཞི་གི་རྗེས་ལ་ས་ཁུལ་དེ་ལ་ཕེབས་ཡོད་པ་དང་། ཕྱི་ཚེས་20ཉིན་ང་ཚོ་རླུང་འཕྲིན་ཁང་ལ་གོད་ཆག་ཕོག་ས་ཡི་ས་ཁུལ་རོགས་སྐྱོར་བྱེད་མི་ཤེས་མི་དང་བླངས་པ་ཞིག་གིས་ཟེར་ན། ད་ལྟ་ཡི་ཆར་ནུས་ཤུགས་ཀྱི་ལས་དོན་དཔེ་མི་ཡག་པོ་འདུག་གྲྭ་པ་ཚོས་ཧང་སང་དགོས་ལས་རོགས་པ་བྱས་སོང་། དམག་མི་དང་ཁོང་ཚོའི་ལས་ཀ་འདྲ་འདྲ་བྱས་སོང་། རྨས་མ་ཚོ་ལ་སྨན་བཅོས་སྤུས་དག་བྱེད་ཀྱི་འདུག་ལ། ཚབས་ཆེ་བ་ཚོ་མཁའ་ལམ་བརྒྱུད་ནས་གྲོང་ཁྱེར་ཁག་ཏུ་བཤད་ཀྱི་ཡོད་སྐོར་བརྗོད་འདུག་ས་ཡོམ་ཁྲོད་གཞུང་གི་ལས་བྱེད་པ་ལ་གནོད་སྐྱོན་དེ་ཙམ་བྱུང་མེད་པ་དང་། མི་མང་གི་ཁང་པ་དང་དགོན་པ། སློབ་གྲྭ་བཅས་ཀྱི་ཁང་པ་ལ་སྡུག་སྐྱོན་ཤུགས་ཆེན་བྱུང་ཡོད་པ་རེད། དེ་རིང་གི་གསར་འགྱུར་ཁག་སྙན་སྒྲོན་ཞུས་ཚར་ནི་ཡིན། ཐུགས་རྗེ་ཆེ། བཀའ་དྲིན་ཆེ།